འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཤར་དུ་ཨི་ཟི་རལ་གྱིས་གལ་གནད་ཧ་ཅང་ཆེ་བའི་གི་ཨི་རན་གྱི་དམག་དཔོན་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་ནི་ཨི་ཟི་རལ་གྱིས་ཤར་དུ་ད་ཨི་རན་གྱི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ནས་ད་ཆུ་ཚོད་འགའ་གོང་དུ་ནང་ལ་ངས་བརྙན་ཐུང་ཅིག་བཟོས་ཡོད། དེ་ནང་ལོགས་ལ་ད་ཨི་རན་གྱི་བླ་མེད་ད་འདི་འདྲའི་ལབ་ན་འགྲིག་གི་མི་འགྲོ། བླ་མེད་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གཙོ་འཛིན། Supreme National Security Council ལབ་ཡ། ད་དེའི་གི་ཨ་ནི་གཙོ་འཛིན་ཨ་ལི་ལྷ་རི་ཇ་ནི་ལབ་ཡ་འདི་བསད་ཡོད་པའི་གི་དེ་འདྲའི་གི་ཨི་ཟི་རལ་གྱི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་པ་རེད། སྐབས་དེ་དུས་ད་ཨི་རན་གྱི་སྲིད་གཞུང་གི་ངོས་ནས་ད་དེ་དང་འབྲེལ་བའི་གི་གནས་ཚུལ་སྤེལ་མེད་པའི་གི་དེ་འདྲའི་གི་གནས་ཚུལ་རེད་དེ། ཡིན་པས་ནི་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཨི་ཟི་རལ་གྱིས་བཤད་པ་ནང་བཞིན་གྱི་ཁོ་རང་ཚོ་གི་ད་གཙོ་འཛིན་དེ་བསད་ཡོད་པ་ལ་ཡོངས་གྲགས་ཀྱི་ད་བསྒྲགས་གཏམ་སྤེལ་བ་དང་མཉམ་དུ་ད་ལྟ་གི་དམག་དཔོན་དེ་ཨ་ནི་བསད་ཡོད་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་བཤད་སྲོལ་ཞིག་པ་ཡིན་ན། དེ་ག་དུས་འབྱོར་མེད་ཀྱི་དམིགས་བསལ་གྱི་ཚེས་གྲངས་ངེས་ཅན་དེ་སྔོན་བྱུང་མེད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་རེད་དེ། ཡིན་པས་ནི་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དྲག་རྒོལ་དེ་འདྲ་ཡིན་ན། ཕྱི་ཟླ་3པའི་གི་ཚེས་པ་15དང་16ད་འདི་འདྲའི་བར་རུ་བརྒྱབ་ནས་ནི་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་མ་བཤད་སྲོལ་ཞིག་པ་ཡིན་ན། དྲག་རྒོལ་ཨི་ཟི་རལ་གྱི་གསར་ཤོས་ཅིག་ཡིན་པ་དང་། ཨ་ནི་དེའི་གི་འོག་ནས་ད་རེས་ཨི་རན་གྱི་འགོ་གཙོ་དམག་དཔོན་ད་དེ་འདྲ་མང་པོ་ཅིག་ཡོད་ས་ལ་ཆེད་དམིགས་བྱས་ནས་དྲག་རྒོལ་བྱས་པའི་གི་ཐོག་ནས། ཨ་ནི་སྐབས་དེ་དུས་ད་གཉིས་ཀ་དེ་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ་ད་ཨི་རན་གྱི་བླ་མེད་རྒྱལ་ཡོངས་བདེ་སྲུང་ལྷན་ཁང་ཟེར་ཡ་འདིའི་གི་འོག་ལ་ཁོ་རང་ཚོ་གི་གསང་བའི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ཡང་ན་ཁོ་རང་ཚོ་གི་དམག་དཔུང་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ལྷན་ཁང་གཙོ་བོ་གཉིས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གཅིག་དེ་སུ་རེད་ཟེར་ཙམ་པ། གཅིག་དེ་ཨི་རན་གྱི་དམག་དཔུང་ཡོད་ན་མེད་ན། IRGC ལབ་ཡ་དེ། Islamic Revolutionary Guards Group Corps ལབ་ཡ་འདི་ཡིན་པ་དང་། གཞན་པ་དེ་འདྲ་ཡིན་ན་ཨི་རན་གྱི་དམིགས་བསལ་ཁོ་རང་ཚོ་གི་ལྷན་ཁང་། བློན་ཆེན་ལྷན་ཁང་དང་དེ་འདྲ་དེར་འབྲེལ་བའི་གི་གསང་བའི་ལས་ཀ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་གཉིས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཚན་པ་ཚན་པ་མང་པོ་དེ་འདྲ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་རྡོག་རྡོག་བཤད་ན་འདི་གཉིས་དེ་ད་ལྷན་ཁང་ཨ་མ་འདི་གི་ཡན་ལག་གཙོ་བོ་དེ་གཉིས་ཡིན་པ། ཨ་ནི་ད་ལྟ་IRGC ལབ་ཡ་འདི་གི་ཁོངས་གཏོགས་ལ་ཡིན་ན། ལྷག་པར་དུ་1979ལོ་ལ་ད་ཨི་རན་ནང་ལོགས་ལ་ཆི་ཟེར་གི་རེད་པ་ཅིག་གྱེན་ལངས་དྲག་མོ་དེ་འདྲ་ཅིག་བྱུང་ནས། སྐབས་དེ་དུས་ཨ་ནི་ཁོ་རང་ཚོ་གི་འདི་གི་འོག་ལ་ད་ཡན་ལག་མི་འདྲ་བ་དེ་འདྲ་ལྔ་ཙམ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ནང་ལོགས་ནས་ཡན་ལག་གཅིག་དེ་ཡིན་ན་ཁུ་ཨི་ཛི་ལབ་གི་འདུག་ཁུ་ཨི་ཛི་ཕོར་སི་ལབ་ཡ་དེ་འདྲ་ཡིན་ན་གཙོ་བོ་ཕྱི་ལོགས་ཀྱི་དགྲ་བོ་དང་མཉམ་དུ་འབྲེལ་བའི་གི་ད་སྟངས་འཛིན་བྱེད་མཁན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་གཞན་པ་དེ་འདྲ་ཡིན་ན་ཨ་ནི་བ་སིཇ་ཕོར་སི་ལབ་ནས། ད་དེ་འདྲ་ཡིན་ན་ཨི་རན་གྱི་ནང་ཁུལ་གྱི་ད་ཁོ་རང་ཚོ་གི་ཟིང་འཁྲུག་ཅིག་ཡོད་རེད་པ། དེ་ཚོ་གི་ཐོག་ལ་ལྟ་སྲུང་བྱེད་མཁན་ཡིན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་དམག་དཔོན་གལ་ཆེན་པོ་བསད་རྒྱུ་དེ་ཨི་རན་གྱི་ནང་ལོགས་ལ་སྟངས་འཛིན་བྱེད་མཁན་གྱི་དམག་དཔུང་བ་སིཇ་ཕོར་སི་ལབ་ཡ་འདི་གི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ད་ལྟ་གི་དམག་དཔོན་བསད་རྒྱུ་འདི་འདྲ་ཡིན་ན་ཨི་རན་གྱི་ནང་ཁུལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ད་གལ་ཆེ་ཤོས་ཀྱི་དམག་དཔོན་གཅིག་ད་ལྟ་གསོན་བཞིན་པའི་ཁྲོད་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་འདུག་ད་ལྟ་སྔོན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱས་ནས་ད་ལྟ་བར་དུ་ད་འགོ་ཁྲིད་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་དེ་གཙོས་ནས་འགོ་ཁྲིད་དམག་མི་གི་འགོ་ཁྲིད་ཡིན་ན་རེད། ཁོ་རང་ཚོ་གི་ད་སྲིད་དོན་གྱི་འགོ་ཁྲིད་ཡིན་ན་རེད། ནས་དེ་འདྲའི་རིགས་ད་40ལྷག་ཙམ་ཅིག་བསད་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་ད་རེས་ཁོ་གཉིས་བསད་རྒྱུ་འདི་འདྲ་ཡིན་ན། ད་ལྟ་ལྷག་བཞིན་པའི་གི་ཁྲོད་ནས་ཨ་ནི་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ངས་ཨ་ལི་ལྷ་རི་ཇ་ནི་ལབ་ཡ་དེ་འདྲ་ཡིན་ན་སྤྱི་ཡོངས་ཀྱི་སྟངས་འཛིན་བྱེད་མཁན་གྱི་ཡོད་ན་མེད་ན་གི་ད་ད་ལྟ་ཨི་རན་གྱི་འགོ་གཙོ་གཅིག་ཆགས་བསྡད་ཡོད་པ་བཤད་གི་འདུག་ད་ད་ལྟ་བསད་པའི་གི་དམག་དཔོན་འདི་འདྲ་ཡིན་ན་ཨ་ནི་ཅིག་ནང་ཁུལ་ལ་ཨི་རན་གྱི་ཟིང་འཁྲུག་དང་དེ་འདྲ་གི་འབྲེལ་བའི་ཐོག་ནས་སྟངས་འཛིན་བྱེད་མཁན་གྱི་ དམག་དཔོན་གལ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཆགས། དེ་ཡིན་ཙམ་པ་ད་ཁོ་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། དང་པོ་དེ་ནི་ཁོ་རང་གི་ད་མིང་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག་གོ་ལམ་རེ་ཛ་སོ་ལེ་མ་ནི་ལབ་ནས་འདི་འདྲ་ཅིག་ལབ་འདུག་ལོ་50་ནས་60་ཙམ་ཡིན་སང་སང་གི་དེ་འདྲ་གི་མི་ཅིག་ཟེར་ན་རེད། དམག་དཔོན་ཅིག་རེད་དེ་ཤག་ཨ་ནི་ཁོ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་བ་སིཇ་ཕོར་སི་ལབ་ཡ་དམག་དཔུང་འདི་གི་ད་ལྟ་གི་དམག་དཔོན་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་IRGC་ལབ་ཡ་འདི་གི་ཚན་པ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་གཙོ་བོ་དེ་ད་ད་ལྟ་ཨི་རན་གི་ནང་གི་གནད་དོན་དང་འབྲེལ་བའི་གི་ལྷག་པར་དུ་དྲག་གནོན་དང་དེ་འདྲ་གི་ཐོག་ནས་ཡིན་ན། ད་ད་ལྟ་ཨི་རན་སྲིད་གཞུང་གི་ད་ཅིག་དམག་མི་ཁོངས་ནས་དམག་མི་དཔེ་མི་སྲིད་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་པ་ཤེས་བསྡད་ཀྱི་འདུག་ཨི་རན་ནང་ལོགས་རེད། དེ་ཡིན་ཙང་མ་ནང་ལོགས་ཀྱི་གནད་དོན་དང་འབྲེལ་བའི་གི་དེ་ལ་ཨ་ནི་ཅིག་དྲག་པོའི་གི་གདོང་ལེན་བྱེད་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་ད་ལྟ་གི་དམག་དཔུང་བ་སིཇ་ལབ་ཡ་འདི་འདྲ་ཡིན་ན། ཨི་རན་ནང་གི་ད་ཟིང་འཁྲུག་མང་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་ནང་ལོགས་ནས་ཟིང་འཁྲུག་འདི་ཚོ་ལ་ནང་གི་གནད་དོན་ག་འདྲ་འདྲ་ཅིག་ཡིན་ན་ད་དེ་དྲག་པོ་གི་ཐོག་ནས་གདོང་ལེན་བྱེད་མཁན་གི་ནི་ཅིག་ཡོད་ན་མེད་ན་ཅིག་དམག་དཔུང་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཁོ་འདྲ་ཡིན་ན་ད་ལྟ་དམག་དཔུང་འདི་གི་འགན་ཁུར་ནས་ད་ལོ་6་ཙམ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་ལོ་6་ཙམ་གི་རིང་ལ་ཨ་ནི་ཅིག་ཨི་རན་གི་ནང་གི་གནད་དོན་ག་འདྲ་འདྲ་ཅིག་ཡིན་ན་ད་འཛམ་གླིང་ནང་གི་འགྲོ་བ་མི་གི་ཐོབ་ཐང་ཚན་པ་དང་དེ་འདྲ་གི་སྙན་ཐོ་བཏོན་པ་ཡིན་ན་ད་ཨི་རན་དེ་ཚོ་འཛམ་གླིང་ནང་ལོགས་ནས་ད་འགྲོ་བ་མི་གི་ཐོབ་ཐང་དང་རང་དབང་ངོས་ནས་བཤད་ཡོང་དུས་ཆེས་སྡུག་ཤོས་ཀྱི་ཁོངས་གཏོགས་བརྩིས་བསྡད་པའི་གི་དེ་འདྲ་གི་སྙན་ཐོ་མང་པོ་ཐོན་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ཁོ་རང་ཚོ་གི་མི་མང་གི་ཐོག་ལ་དྲག་གནོན་བྱེད་ཡ་དང་འདི་འདྲ་གི་ཐོག་ནས་ཡིན་ན་ད་ལྟ་གི་དམག་དཔུང་འདི་གཙོ་བོ་ཡིན་པ་ཟེར་གི་རེད་པ། ད་དེ་འདྲ་ཅིག་ཡིན་དུས་ཁོ་འདི་གི་སྣེ་ཁྲིད་མཁན་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ལྷག་པར་དུ་2022་ལོར་ཡིན་ན་ཨི་རན་ནང་ལོགས་དཔེ་མི་སྲིད་ཀྱི་ནང་ལ་ཟིང་འཁྲུག་ཆེན་པོ་ཅིག་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་དེར་སྐབས་དེ་དུས་བུ་མོ་ཅིག་ད་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་མགོ་ལ་དཀྲིས་ཡ་ད་དེ་འདྲ་གི་རེད། དེ་འདྲ་དེ་འདྲ་བའི་གི་ངོ་རྒོལ་ལས་འགུལ་སྤེལ་ཡ་དང་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བཀག་ཉར་བྱས་ནས་རྗེས་ལ་ད་བསད་ཟེར་ན་རེད། ཤི་ཟེར་ན་རེད། གང་ལྟར་དེ་འདྲ་བྱས་པའི་གི་ངོ་རྒོལ་ཧ་ཅང་གི་ཆེན་པོ་བྱུང་རེད། དེ་གི་རྗེས་ལ་ཨ་ནི་ད་ད་ལོ་ལོ་གི་2026་ལོར་ད་ཨི་རན་ནང་ལོགས་ལ་ངོ་རྒོལ་ཧ་ལས་པ་གི་ལས་འགུལ་ཆེན་པོ་ཞིག་བྱུང་མ་སོང་། ད་དེ་འདྲ་ཡིན་ན་ཨ་ནི་ཅིག་ཉེ་བའི་ལོ་ནང་ལོགས་ད་ཨི་རན་ནང་ལོགས་ལ་2022་ནས་བཟུང་ད་ཆེས་ཆེ་ཤོས་ཀྱི་ངོ་རྒོལ་ལས་འགུལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁོ་རང་ཚོ་གི་ནང་ལོགས་ངོ་རྒོལ་ཡར་ལངས་དེ་འདྲ་བྱས་ཡོང་དུས་འདི་ལ་ད་དྲག་གནོན་བྱས་ནས་མི་སྟོང་ཕྲག་མང་པོ་བསད་རྒྱུ་དང་འཛིན་བཟུང་བྱེད་རྒྱུ་བཀག་ཉར་བྱེད་རྒྱུ་བྱས་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དྲག་གནོན་བྱེད་མཁན་སྟངས་འཛིན་བྱེད་མཁན་ཡོད་ན་མེད་ན་དེ་ད་ལྟ་གི་དམག་དཔུང་བ་སིཇ་ལབ་ཡ་འདི་ཡིན་པ་དང་འདི་གི་ཐོག་ལ་ཨ་ནི་ཅིག་འགོ་ཁྲིད་མཁན་དམག་དཔོན་དེ་འདྲ་ཡིན་ན་ཨ་ནི་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་བ་སིཇ་ལབ་ཡ་འདི་གི་ཁོངས་ལ་དམག་མི་མང་ཆེ་བ་ཅིག་དང་བླངས་ཡིན་ཚུལ་དེ་འདྲ་བཤད་བསྡད་ཀྱི་འདུག་ད་མདོར་བསྡུས་ན་ཁྱོན་བསྡོམས་པ་ཡིན་ན་དམག་མི་ཁྲི་དྲུག་ཙམ་ཅིག་འདི་ཁོངས་གཏོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་དེ་ཤག་དེ་ཡིན་དུས་ད་རེས་ཀྱི་ཨི་ཟི་རལ་གྱི་དམག་དཔོན་འདི་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ད་དགེ་མཚན་ཆེན་པོ་ཅིག་དང་ཁོ་རང་ཚོ་ལ་བྱས་ན་རྒྱལ་ཁ་ཆེན་པོ་ཅིག་ཨི་རན་མཚོན་ན་ཧ་ལས་པ་གི་གྱོང་གུད་ཆེན་པོ་ཅིག་ལྷག་པར་དུ་ཁོ་རང་ཚོ་གི་ནང་གི་གནད་དོན་དང་འབྲེལ་བ་ད་ད་ལྟ་ཡིན་ན་ནང་གི་ཁོ་རང་ཚོ་གི་གནད་དོན་དེ་འདྲ་ཡིན་ན་བརྟན་ལྷིང་མེད་པ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རེད་བསྡད་པའི་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ལ་དྲག་གནོན་བྱེད་མཁན་གཙོ་བོ། གདོང་ལེན་བྱེད་མཁན་གཙོ་བོ་གི་དམག་དཔོན་འདི་འདྲ་ཅིག་བསད་འགྲོ་དུས། ད་ནང་གི་གནད་དོན་དེ་བསྐྱར་དུ་ལངས་སྲིད་ཡ་དང་འདི་ལ་གདོང་ལེན་བྱེད་རྒྱུ་གི་ཧ་ཅང་གི་ཁག་པོ་ཆགས་སྲིད་པའི་གི་ད་དེ་འདྲ་གི་ཉེན་ཁ་ཅིག་རང་བཞིན་གྱིས་སླེབས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་བཤད་རྒྱུ་བྱེད་མཁན་མང་པོ་གི་སྐད་ཆ་ལོགས་སུ་ཞུས་པ་ཡིན་ན་ད་རེས་ཨི་རན་གི་ད་སྤྱི་ཡོངས་ཀྱི་གཙོ་འཛིན་ཆེན་པོ་དེ་འདྲ་ཅིག་དང་ཨ་ནི་དམག་དཔོན་གལ་ཆེན་པོ་འདི་འདྲ་ཅིག་ལྷག་པར་དུ་ཨི་རན་གྱི་ནང་ཁུལ་གྱི་ཟིང་འཁྲུག་དང་འབྲེལ་བའི་གི་འགན་འཁུར་མཁན་གཙོ་བོ་དམག་དཔོན་འདི་འདྲ་ཅིག་གཉིས་བསད་འགྲོ་རྒྱུ་འདི་གི་ཐོག་ནས་ཡིན་ན་ད་ད་ལྟ་ལྷག་ཡིན་པའི་གི་ཁྲོད་ནས་ཨི་རན་གྱི་འགོ་ཁྲིད་ཡོད་ཡོད་མེད་མེད་ཕྱི་ནང་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་ད་དེ་འདྲ་ཅིག་བསད་ཡ་དེ་འདི་གི་ད་ཨི་རན་གྱི་ཕྱི་ནང་གཉིས་ཀ་གི་རང་བཞིན་གྱི་ནུས་པ་དེ་ཉམས་རྒྱུ་དང་ཕྱི་ནང་གཉིས་ཀ་གི་ཉེན་ཁ་དེ་ཇེ་ཆེར་འགྲོ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་བསྡད་པའི་ཤེས་བསྡད་པ་ཆགས་འདུག་དེ་ཡིན་ཙང་གནས་ཚུལ་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཅེས།